ད་རེས་ཀྱི་ཅིག་འོས་བསྡུ་དེ་ངས་ཞེ་པོ་གལ་ཆེན་པོ་ཅིག་ང་རས་བརྩིས་པ་ཡིན། ད་དེའི་ནང་ལོགས་ལ་ཡ་འོས་བསྡུ་དེའི་ནང་ལོགས་ལ་ཡ་སྲིད་སྐྱོང་གི་འོས་མིའི་ཆ་ནས་བཤད་པ་ཡིན་ན་རེད། ད་སྲིད་སྐྱོང་གི་འོས་མི་རང་གི་ཆ་ནས་བཤད་པ་ཡིན་ན་ང་ཚོ་ལ་གདམ་ག་མང་པོ་ཡོད་རེད། ཡིན་ནའི་གནས་བབ་ཀྱི་ཆ་ནས་བཤད་པ་ཡིན་ན་ང་ཚོ་ལ་ཡ་གདམ་ག་གཅིག་མ་གཞི་ང་ཚོ་ལ་གདམ་ག་བྱེད་ཡག་ཁོ་རང་ལྷག་མི་འདུག་ད་ལྟའི་དུས་ཚོད་ལ་ཡ། འདི་ག་རེ་རེད་ལབ་ཡིན་ན་ད་གཅིག་གི་ཨ་ལས་སྤྱིར་བཏང་གཅིག་གི་ག་རེ་ཟེར་དགོས་རེད། རེ་བ་བཟང་ས་ནས་བྱས་པ་ཡིན་ན་ད་རབ་བྱུང་ན་ལོ་10་20འི་ནང་ལོགས་ལ་ཡ་ཨ་ནི་གཅིག་གི་སྐྱབས་མགོན་རིན་པོ་ཆེ་དང་ལྷན་དུ་ང་ཚོ་ཕ་གཅིག་གི་སོ་སོའི་ཕ་ཡུལ་ལ་ཡ་ལོག་རྒྱུ་བྱུང་། ཕ་མ་སྤུན་མཆེད་དེ་ཚོ་འོ་ད་ལྟ་དེ་གཅིག་ཨ་ནི་ཕ་ཡུལ་ལ་ཕར་ལོག་རྒྱུ་བྱུང་། ཕ་མ་སྤུན་མཆེད་དེ་ཚོ་ཐུག་རྒྱུ་བྱུང་། ཨ་ནི་གཅིག་གི་སོ་སོའི་ད་མི་ཚེའི་ག་རེ་ཟེར་དགོས་རེད། ཕ་ཡུལ་ལ་ཡ་སོ་སོའི་གཅིག་གི་མི་རིགས་ལ་ཡ་གཅིག་གི་ལེགས་སྐྱེས་ཕུལ་ཡག་གི་སོ་སོའི་ད་གཅིག་གི་རྨི་ལམ་དང་མ་བཟུང་ནས་དེ་ཚོ་སྒྲུབ་ཡག་ད་དེ་རབ་བྱུང་ན་འདིར་བ་ལ། ད་ཡིན་ནའི་ང་རང་ཚོས་ཡིན་གཅིག་མིན་གཅིག་གཅིག་ག་རེ་ཟེར་དགོས་རེད། རེ་བ་གཅིག་གི་ག་རེ་ཟེར་དགོས་རེད། བཟང་ས་ལ་བརྒྱབ་ནས་གྲ་སྒྲིག་སྡུག་ས་ནས་བྱེད་དགོས་ཡོད་དུས་དངོས་གནས་གཅིག་ག་རེ་ཟེར་དགོས་རེད། གལ་སྲིད་ང་ཚོ་འདི་འདྲས་མ་བྱུང་བ་ཡིན་ན་ལོ་10་དང་20འི་བར་དུ་ལ་ཡ་ང་རང་ཚོ་ལ་ཡ་གཅིག་གི་ཡིན་གཅིག་མིན་གཅིག་གནང་དགོས་ཡ། ང་ཚོ་ལ་ཡ་འདི་ག་རེ་ཟེར་དགོས་རེད། གདམ་ག་མེད་མགྱོགས་ག་རེ་རེད་ལབ་ཡིན་ན་ངས་གནས་ཚུལ་གཉིས་མཐོང་གི། གལ་ཆེ་ཤོས་གཉིས། དང་པོ་དེ་ག་རེ་རེད་ལབ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ད་རབ་བྱུང་ན་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཡག་གི་ཅིག་ང་ཚོས་བྱ་གཞག་དེ་འདྲས་བྱེད་དགོས་ཀྱི་ཡོད་རེད་པ། དེ་བྱེད་མ་ཐུབ་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་མ་སྤྲོ་ཡག་ཅིག་ལོ་10་20ནང་ལ་ང་རང་ཚོས་བྱེད་དགོས་ཡ་དེ། འདི་སྐྱབས་མགོན་རིན་པོ་ཆེ་གཅིག་པོ་ལ་ཐུག་མ་རེད། ང་ཚོ་བོད་མི་རིགས་ཀྱི་བོད་མི་ས་ཡ་དྲུག་གི་བདེ་སྡུག་ལ་ཐུག་བསྡད་དུས་སྐྱབས་མགོན་རིན་པོ་ཆེ་ཐུགས་མ་སྤྲོ་བ་བྱེད་དགོས་ཡ་འདི་ང་ཚོ་ལ་གདམ་ག་ཡོད་མ་རེད་བསམ་གྱི་འདུག་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད་བསམ་གྱི་འདུག་གདམ་ག་མེད་པ་ཅིག་ག་རེ་རེད་ལབ་ཡིན་ན་བཙན་བྱོལ་སྤྱི་ཚོགས་ཆུང་ཆུང་ཡོད་རེད་པ། འདི་ཁོ་རང་ཁོ་རང་ཡ་གཅིག་གི་བོད་པའི་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། འཐབ་རྩོད་ཀྱི་སྒྲོམ་གཞི་ཆེན་པོའི་ནང་བལྟས་ཡོང་དུས་ཁོ་ཞེ་པོ་གནད་འགག་ཆགས་ཡོད་དུས་འདི་ཡིན་གཅིག་མིན་གཅིག་ལྷིང་འཇགས་ཅིག་དང་གཅིག་གཅིག་སྒྲིལ་ཡོང་དགོས་ཡ་འདི་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་གནས་ཚུལ་འདི་གཉིས། ད་སྲིད་སྐྱོང་གི་འོས་མི་སུས་ཡག་ཤོས་བྱེད་ཐུབ་ཀྱི་རེད་ཟེར་ཡ་འདི། ཧང་སང་ཡག་གི་ད་ང་ཚོ་ཚང་མས་ཅིག་ག་རེ་ཟེར་དགོས་རེད། དྲི་བ་འདི་ཡང་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བཏང་ཡག་གི་ཅིག་དྲི་བ་འདི་རེད་བསམ་གྱི་འདུག་ད་ཅིག་གི་གནས་ཚུལ་འདི་གལ་ཆེན་པོ་ཞེ་པོ་ཡོད་དུས་ང་རང་ཚོས་འདི་ལ་ཡ་ལྷོད་གཡེང་རྩ་བ་ཉིད་ནས་ཤོར་རྒྱུ་མི་འདུག་ད་ང་རས་འདི་གནས་ཚུལ་འདི་གལ་ཆེན་པོ་ར་ཅིག་མཐོང་ནས་ང་རས་ཅིག་བསམ་བློ་ར་ཅིག་བཏང་ཅིག་གི་ང་རས་འཇོན་ཚོད་དཔག་ཚོད་བསམ་བློ་བཏང་ཡོང་དུས་ད་ངས་འདི་རྒྱབ་སྐྱོར་བྱེད་དགོས་ཡ། ད་ང་རས་ད་མི་འདི་གི་ལས་ཀ་འདི་ཉིད་མི་སུས་སྒྲུབ་ས་རེད་ཟེར་བལྟས་ཡོང་དུས། ང་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། སྐུ་ངོ་དུང་ཕྱུར་དངོས་གྲུབ་ཀྱིས་འདི་ལས་ཀ་འདི་ཉིད་ཡག་ཤོས་སྒྲུབ་ཐུབ་ས་རེད་བསམ་པའི་ང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཡིད་ཆེས་དང་མ་སོང་ནས་ཧ་ཅང་ཤུགས་ཆེན་པོ་ཅིག་རྙེད་ཡོང་གི། ད་འདི་རྙེད་དགོས་ཡ་གི་རྩོམ་རིང་པོ་ཅིག་རྩོམ་ཏོག་ཙམ་རྒྱས་པ་ཅིག་ངས་བོད་ཡིག་ཐོག་ལ་ད་དེའི་རྗེས་ལ་ཨིན་ཇི་ནང་ནས་བསྒྱུར་ནས་ག་རེ་ཟེར། ཨིན་ཇི་ནང་ལ་ད་བོད་ཡིག་ནང་ལ་བསྒྱུར་ནས་རྩོམ་ཅིག་སྤེལ་ཟིན་པ་ཡིན། ད་ཡིན་ན་མདོར་བསྡུས་འདྲ་པོ་ཅིག་ངས་རྒྱུ་མཚན་གཉིས་ཞུ་འདོད་བྱུང་སོང་། རྒྱུ་མཚན་དང་པོ་དེ་ག་རེ་ཡིན་ལབ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ཐུགས་མ་སྤྲོ་ཡ་དེ་སྐུ་ངོ་དུང་ཕྱུར་དངོས་གྲུབ་ཀྱིས་ཞིབ་པོ་ཅིག་ངས་གནང་ཐུབ་ཀྱི་རེད་བསམ་པའི་ང་ལ་ཡིད་ཆེས་དེ་ཡོད་པའི་ཐོག་ནས་སྐུ་ངོ་དུང་ཕྱུར་དངོས་གྲུབ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད། ད་འདི་ག་རེ་རེད་ལབ་ཡིན་ན། སྐུ་ངོ་དུང་ཕྱུར་དངོས་གྲུབ་ཀྱིས་ཉེ་ཆར་ད་ཅིག་གི་ག་རེ་ཟེར་དགོས་རེད། བཅར་འདྲི་མང་པོ་ཅིག་གི་ནང་ལོགས་ལ་ཡ་ཁོ་རང་གིས་འདི་གསུངས་སོང་། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དཀྲུགས་པའི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད། ཁོ་རང་གིས་ད་ཁས་ལེན་དང་མ་སོང་ནས་ཧང་སང་ཡག་གི་ཅིག་གི་ག་རེ་ཟེར་དགོས་རེད། ཁས་ལེན་ཡག་པོ་ཞེ་པོ་ཅིག་གནང་སོང་། འདི་སྐུ་ངོ་དུང་ཕྱུར་དངོས་གྲུབ་ཀྱིས་གསུངས་པ་འདི་ལ་ཡ་ངས་ལམ་སང་ཅིག་གི་ག་རེ་ཟེར་དགོས་རེད། ཡིད་ཆེས་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ལབ་ཡིན་ན། སྤྱིར་བཏང་མི་གི་སྐད་ཆ་ད་འདྲ་མ་འདྲ་བཤད་ཀྱི་རེད་བ། ད་མི་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་མི་ད་འདྲ་མ་འདྲ་སྐད་ཆ་འདྲ་མ་འདྲ་བཤད་ཀྱི་རེད། དེ་ལས་ཡིན་ན་སྐུ་ངོ་དུང་ཕྱུར་དངོས་གྲུབ་ཀྱིས་དེ་གསུངས་དུས་ངས་ལམ་སང་ཡིད་ཆེས་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་ལབ་ཡིན་ན། སྤྱིར་བཏང་ཅིག་གནས་ཚུལ་མང་པོ་ཅིག་ལ་ཡ། ད་ཉེ་བའི་ཆར་ལ་ཡ་སྐུ་ངོ་དུང་ཕྱུར་དངོས་གྲུབ་མཉམ་པོ་ཕྱག་ལས་རྒྱུན་རིང་པོ་གནང་མཁན་ཅིག་གི་གཞུང་ཞབས་ཟུར་པ་མང་པོ་ཅིག་གིས་སྐུ་ངོ་དུང་ཕྱུར་དངོས་གྲུབ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། གདེང་འཇོག་གང་འཚམ་གནང་གི་ཡོད་མེད་ང་རང་ཚོས་དྲ་རྒྱའི་ཐོག་ནས་མང་པོ་གཟིགས་ཡོད་རེད་པ། ད་ཁོ་རང་ཚོ་ལ་ཡ་ལས་བྱེད་རྙིང་པ་ཁོ་རང་ཚོ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། དེ་གསུང་དགོས་ཡག་གི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། དགོས་པ་རྒྱུ་མཚན་ར་ཅིག་གི་ག་རེ་ཟེར་དགོས་རེད། སོ་སོ་ལ་ཕན་ཡོང་བསམ་ནས་གསུངས་པ་ཅིག་རེད། ང་དེ་འདྲའི་རྩ་བ་ཉིད་ནས་བསམ་གྱི་མི་འདུག་ཁོ་རང་ཚོས་འདི་གསུང་དུས་ཅིག་བོད་མི་རིགས་ཀྱི་བདེ་སྡུག་ལ་ཡ་བསམ་བློ་བཏང་ནས་གསུངས་པ་རེད་བསམ་གྱི། འདི་འདྲས་ཡིན་དུས་འདི་འདྲས་བྱས་ནས་ཡིད་ཆེས་བྱས་པའི་ཐོག་ནས་སྐྱབས་མགོན་གལ་སྲིད་སྐུ་ངོ་དུང་ཕྱུར་དངོས་གྲུབ་ཅིག་ད་རེས་སྲིད་སྐྱོང་ཆགས་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་ཐུགས་རྩ་བ་ཉིད་ནས་དཀྲུག་ས་མ་རེད་བསམ་པའི་ང་ལ་ཡ་ཡིད་ཆེས་འདི་ཡོད་ནས་རྒྱུ་མཚན་དང་པོ་དེ་གཅིག་འདི་ཡིན། རྒྱུ་མཚན་གཉིས་པ་དེ་ག་རེ་རེད་ལབ་ཡིན་ན། ད་ང་རང་ཚོས་ཅིག་རྒྱུན་དུ་ཅིག་རྟག་པར་གསུངས་བསྡད་ཡོད་རེད། དོན་གྱི་བདག་པོ་གཞིས་བཞུགས་བོད་མི་དེ་ཚོ་ཡིན་གསུང་གི་ཡོད་རེད། ད་གཞིས་བཞུགས་བོད་མི་དེ་ཚོ་དངོས་གནས་ཡིན་པ་ཡིན་ན། ད་གཞིས་བཞུགས་བོད་མི་དེ་ཚོས་ད་རེས་ཀྱི་སྲིད་སྐྱོང་འོས་མི་སུ་ལ་ཡ་རྒྱབ་སྐྱོར་མང་ཤོས་བྱེད་ཀྱི་འདུག་དེ་གནས་ཚུལ་དེའི་ཐོག་ལ་ཡ་བསམ་བློ་བཏང་ཡ་གལ་ཆེན་པོ་རེད་བསམ་གི། ཡིན་ན་གནས་ཚུལ་དེ་མཐའ་གཅིག་ཏུ་ང་ཚོས་ཧ་གོ་གི་རེད་ལབ་ཡིན་ན་ཧ་གོ་གི་མ་རེད། ང་ཚོ་དེ་ཧ་གོ་ཡ་ཐབས་ཤེས་ཡོད་མ་རེད། ཡིན་ནའི་ ང་ཚོ་ནམ་རྒྱུན་ཞིབ་འཇུག་བྱེད་དུས་ཨིན་ཇིའི་ནང་ལ་ཚིག་ཅིག་འདི་འདྲས་ཡོད་རེད། Proxy indicator ཟེར་ཡ་ཅིག་གནས་ཚུལ་ཅིག་ཁ་ཐུག་ཧ་མ་གོ་བ་ཡིན་ནའི་ད་ཡང་ཕྱོགས་གཞན་པ་ནས་ལྟ་ཡ་ཡོད་རེད། དེ་བལྟས་པ་ཡིན་ན་ང་རང་ཚོས་ད་ཅིག་དོ་སྣང་གནང་མཁན་ཚང་མས་མཁྱེན་ཡོད་རེད། ཉེ་བའི་ཆར་ལ་ཡ་དྲ་རྒྱ་འདི་འདྲའི་བརྒྱུད་ལམ་མང་པོ་ཅིག་ནང་ལོགས་ལ་ཡ། བོད་ནས་ཕེབས་མཁན་ཆབ་སྲིད་བཙོན་ཟུར། ལོ་10་སྔོན་ལ་ཕེབས་མཁན་ཡིན་ནའི་རེད། ཉེ་བའི་ཆར་ལ་ཕེབས་མཁན་ཡིན་ནའི་རེད། མང་པོ་ཅིག་གིས་ཅིག་ག་རེ་ཟེར་དགོས་རེད། སྐུ་ངོ་དུང་ཕྱུར་དངོས་གྲུབ་ལ་ཡ་གདེང་འཇོག་འདི་འདྲས་གནང་བ་ཅིག་ཕལ་ཆེར་ངས་ཅིག་ག་རེ་ཟེར་དགོས་རེད། སྲིད་སྐྱོང་འོས་མི་གཞན་པ་ལ་ཡ་ཆབ་སྲིད་བཙོན་ཟུར་ཚོས་འདི་གམ་ཙམ་ཅིག་གིས་གདེང་འཇོག་གནང་བ་ཅིག་ངས་མཇལ་མ་སོང་། ད་ག་ནང་བཞིན་སྐུ་ངོ་དུང་ཕྱུར་དངོས་གྲུབ་ཀྱིས་ཁོ་རང་གིས་གསུང་ཡ་ཅིག་ལས་གསུང་ཡ་ལས་ཅིག་བོད་ནང་ལོགས་ནས་ཕར་འབྲེལ་བ་བྱས་ནས་ད་ད་རེས་ཡིན་གཅིག་མིན་གཅིག་འདི་བཞེངས་རོགས་བྱེད་ཁོ་རང་ལ་ཡ་སྐུལ་མ་གནང་གི་ཡོད་པ། ད་དེ་འདྲས་ཀྱི་གསལ་པོ་ག་རེ་ཧ་གོ་གི་རེད་ལབ་ཡིན་ན། ཡིན་གཅིག་མིན་གཅིག་ཅིག་གི་ག་རེ་ཟེར་དགོས་རེད། ད་སྐུ་ངོ་དུང་ཕྱུར་དངོས་གྲུབ་དེ་འཁོད་པ་ཡིན་ན་ད་སྐུ་ངོ་གི་བཀའ་སློབ་ནང་ལོགས་ལ་ཅིག་གཞིས་བཞུགས་བོད་མིའི་ཐོག་ལ་ཡ་ཅིག་ཚོར་བ་དྲག་པོ་ཡོད་པའི་ཐོག་ནས་བཀའ་མོལ་མང་པོ་གནང་སོང་། ད་དེ་འདྲས་ཅིག་གི་ག་རེ་ཟེར་དགོས་རེད། རྒྱུ་མཚན་ད་དོན་བསྡུས་ནས་རྒྱུ་མཚན་གཉིས་འདི་འདྲའི་འདྲ་བ་ཅིག་ལ་བརྟེན་ནས་ད་རེས་ང་ཅིག་སྐུ་ངོ་དུང་ཕྱུར་དངོས་གྲུབ་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་འདི་འདྲས་ཡིན་ལ།